མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་རྒྱལ་དབང་དགེ་འདུན་རྒྱ་མཚོའི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་111། དགེ་འདུན་ཀུན་འབྱུང་ནོར་བུ་བསམ་འཕེལ་མཆོག། ཡོན་ཏན་ཐམས་ཅད་མ་བསླབ་ཐུགས་སུ་ཆུད། ཐོས་བསམ་སྒོམ་པ་མཐར་ཕྱིན་གྲུབ་པ་བརྙེས། འཕྲིན་ལས་རྒྱུན་མི་ཆད་ལ་གསོལ་བ་འདེབས་ཞེས་བསྔགས་པ། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་གང་དུ་བལྟམས་པའི་ཡུལ་ནི། གཙང་རྟ་ནག་གི་སའི་ཆ། ཡོལ་དཀར་རྡོ་རྗེ་གདན་ཞེས་བྱ་བ་སྟེ། དེ་ཡང་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་དེ་ཉིད། དགའ་ལྡན་ཆོས་ཀྱི་ཕོ་བྲང་ན། རྗེ་བཙུན་བྱམས་པ་མགོན་པོ་དང་། རྒྱལ་སྲས་ནམ་མཁའ་དྲི་མ་མེད་པ་དང་། བྱང་ཆུབ་སེམས་དཔའ་འཇམ་དཔལ་སྙིང་པོ་རྣམས་སུ། གུས་པས་མཆོད་ཅིང་བསྙེན་བཀུར་ནས། རྒྱལ་བ་སྲས་བཅས་དེ་རྣམས་ཀྱི་གདམས་ངག་དང་རྗེས་སུ་བསྟན་པ་གསན་ཏེ། བདག་གང་དུ་འགྲོ་དོན་ལ་འགྲོ་ཞེས་པས། རྒྱལ་སྲས་འཇམ་དཔལ་སྙིང་པོས་པདྨ་དཀར་པོ་ཞིག་ནམ་མཁའ་ལ་འཕངས་ཏེ། འདི་གར་སོང་བར་འགྲོ་དོན་གྱིས་ཤིག་ཅེས་ལུང་བསྟན་པ་ན། མེ་ཏོག་དེ་རྡོ་རྗེ་གདན་གྱི་དབེན་གནས་ཡོལ་དཀར་དཔལ་གྱི་བདེ་ཆེན་དུ་བབས་སོ། རྗེ་ཐམས་ཅད་མཁྱེན་པས་ཇི་ལྟར་ལུང་བསྟན་པ་ལྟར། ཡབ་ཀུན་དགའ་རྒྱལ་མཚན་དང་ཡུམ་ཀུན་དགའ་དཔལ་མོ་གཉིས་ཀྱི་སྲས་སུ་ཤིང་མོ་ལུག་གི་ལོ། རྒྱ་ཟླ་བའི་ཚེས་3གྱི་ཉིན་ཉི་མ་དྲོས་ཟླ་བ་ན། བར་གྱི་ནམ་མཁའ་ལ་རྡུལ་དང་སེར་བ་མེད་པས་ནམ་མཁའ་ནི་རྒྱ་ཐང་བཟང་བས་བྱུགས་པ་བཞིན་གྱུར། ཉི་མའི་དཀྱིལ་འཁོར་ནི་འཇའ་ཚོན་སྣ་ལྔའི་གུར་གྱི་དབུས་ན་འོད་ཟེར་གྱི་དྲ་བས་དཀྲིགས་ཏེ། གཞོན་ནུའི་ཞལ་གྱི་དཀྱིལ་འཁོར་ལྟ་བ་ལ་རིང་བ་བཞིན་དུ་འཁོད། ལྷ་རྣམས་ཀྱིས་འཇའ་ཚོན་གྱི་ཡོལ་བ་བྲིས་པའི་གསེབ་ནས་མེ་ཏོག་གི་ཆར་ཕབ་པ་ནི། གཞོན་ནུ་བདུད་ཀྱི་གོས་ན་མི་རུང་ངོ་ཞེས་འཛིན་མའི་སྟེང་ཀུན་ཏུ་ཆེད་དུ་བཀྲམ་པ་བཞིན་བྱས་ཏེ། གཟིམ་ཁང་ལ་སྐུ་དཀར་གསོལ་ཟིན་པ་དང་མཉམ་དུ། ཡུམ་ཐུགས་དམ་ལ་གནས་བཞིན་པའི་ངང་ནས་ཆོས་ཤེལ་ལྟར་དཀར་ཞིང་འོད་ཟེར་འཕྲོ་བ། འཕགས་པ་སྤྱན་རས་གཟིགས་དེ་ཉིད་པཉྩ་ལི་ཀའི་སྟོད་གཡོགས་དང་སྨད་གཡོགས་སྤངས་ཏེ། སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ཀྱི་མིག་གི་བདུད་རྩིར་མགོས་ཁུག་པ་ལྷའི་རྩེ་ལ་སོགས་པའི་དཔའ་བོ་དང་། ཡེ་ཤེས་ཀྱི་མཁའ་འགྲོ་མ། ཡེ་ཤེས་མཚོ་རྒྱལ་སོགས། དཔའ་མོ་དུ་མ་འཁྲུངས་པའི་ཞལ་འདབ། གཡས་རུ་གཙང་གི་རྟ་ནག་ཅེས་གྲགས་པ། དམ་པ་དུ་མའི་ཞབས་ཀྱི་པདྨོར་ཡང་ཡང་བཀོད་པའི་མཐུ་ལས། བཀྲ་ཤིས་དང་དགེ་མཚན་དུ་མའི་དཔལ་དང་ལྡན་པའི་ས། ལུང་བ་ཞེས་བྱ་བའི་སའི་ཐིག་ལེ། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་དང་མཚུངས་པ། རྡོ་རྗེ་གདན་ཞེས་བྱ་བར་སྐུ་བལྟམས་པར་གྱུར་ཏོ། བལྟམས་མ་ཐག་ཏུ་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ད་རེས་རྒྱུན་དུ་བཟླ་བ་ཞིག་བྱུང་ཞིང་། དགུང་ལོ་2 3གྱི་དུས་ནས་རྗེ་བཙུན་ཙོང་ཁ་བ་ཆེན་པོའི་ཞལ་གཟིགས། དེའི་ཚེ་ཕྱག་ཐལ་མོ་སྦྱར། སྤྱན་བར་སྣང་ལ་གཟིགས་ནས་དབུ་དུད་དུད་ཡང་ཡང་མཛད་པ་ཞིག་བྱུང་བར། ཡབ་ཡུམ་གྱིས་རྒྱུ་མཚན་ཞུས་པར། ཕ་བླ་མ་བློ་བཟང་གྲགས་པ་བྱོན་འདུག་ཅེས་གསུངས་ཤིང་། དེ་ནས་བཟུང་སྟེ་དུས་རྒྱུན་དུ་རྗེ་བླ་མའི་སྐུ་ཞིག་འབྲལ་མེད་དུ་བསྐྱང་བར་མཛད་ཅིང་། དེ་མ་བྱུང་བའི་སྐབས་རྣམས་སུའང་རྡོ་སྨུག་པོ་རེ་སྐུ་མདུན་དུ་བཞག་ནས་ཕ་བླ་མ་བློ་བཟང་གྲགས་པ་གསུངས་ཤིང་། དེ་ལ་མཆོད་པ་དང་གུས་པའི་རྣམ་པ་མཛད། སྔོན་ནས་རྗེས་སུ་དྲན་པའི་རྗེ་དགེ་འདུན་གྲུབ་ཀྱི་སྐབས་ཀྱི་གསུང་འཕྲོས་ཡང་དང་ཡང་དུ་གནང་བ་ཞིག་བྱུང་། ལྷག་པར་དགུང་ལོ་3པའི་དུས་སུ་ལྷ་མོ་དམག་ཟོར་མས་ཞལ་གཟིགས་ཤིང་དམག་ཟོར་མའི་བསྟོད་བསྐུལ་ཡང་བརྩམས། གཞན་ཡང་སངས་རྒྱས་བྱང་སེམས་ཀྱི་བསྟོད་པ་སོགས་རྩོམ་པ་མང་པོ་ཐོགས་མེད་དུ་གནང་བ་ཞིག་བྱུང་། དེ་ནས་བཀྲ་ཤིས་ལྷུན་པོ་ནས་རྗེ་དགེ་འདུན་གྲུབ་ཀྱིས་གསོལ་དཔོན་སྒྲོལ་མ་དང་། ཐོས་བསམ་གླིང་བ་ཆེན་པོ། ཀུན་མཁྱེན་ཆོས་འབྱོར་དཔལ་བཟང་གི་བང་མི་དང་། བླ་བྲང་གི་བང་མི་ཞུ་ཡིག་གསོལ་འདེབས་སོགས་བྱུང་བར། རྗེ་འདི་བས་གསོལ་དཔོན་སྒྲོལ་མ་གཟིགས་འཕྲལ་ངོ་མཁྱེན་ནས། ཁྱོད་སྡུག་པོ་མ་བྱུང་ངམ་གསུངས་ཤིང་། རྗེ་དགེ་འདུན་གྲུབ་ཀྱི་སྐབས་སུ་ཇི་ལྟར་མཛད་པ་ལྟར་གྱི་གསུང་གླེང་བག་ཕེབས་པ་གནང་བས་ཀུན་ངོ་མཚར་དུ་གྱུར་ཅིང་། རྗེ་དགེ་འདུན་གྲུབ་ཀྱི་སྤྲུལ་སྐུར་འཁྲུལ་མེད་དུ་ཡིད་ཆེས་རྙེད། དེ་ནས་དགུང་ལོ་11བཞེས་པའི་ཚེ། ཐམས་ཅད་མཁྱེན་པའི་རྒྱལ་ཚབ་གཉིས། པཎ་ཆེན་ལུང་རིགས་རྒྱ་མཚོའི་ཞལ་སྔ་ནས་ཀྱིས་གཙོ་མཛད། བསྟན་པ་གསལ་མཛད་ཆོས་ཀྱི་རྗེ། སློབ་དཔོན་རྣམ་པ་བཀའ་བགྲོས་ཏེ། གཞོན་ནུ་དེ་ཉིད་ཐམས་ཅད་མཁྱེན་པ་རང་གི་ཞལ་ཆེམས་ལས་མ་གཡོས་པར། སྤྱན་འདྲེན་པའི་ཕོ་ཉར། སྤྱི་ས་ནས་གསོལ་དཔོན་སྒྲོལ་མ་དང་། བཀའ་བཅུ་བ་རྡོ་རྗེ་གཉིས། སྤྱི་ཁང་ནས་ཆོས་མཛད་རྒྱལ་བ། ཐོས་བསམ་གླིང་ནས་དགེ་བཤེས་རྒྱལ་མཚན་གྲགས། ཤར་རྩེ་ནས་ཆོས་མཛད་ཁ་རག་པ་རྣམས་མངགས་ཏེ། བསྟན་པ་རིན་པོ་ཆེའི་རྒྱལ་མཚན་གྱི་ཏོག་ཏུ་དམིགས་ནས། བཀྲ་ཤིས་ལྷུན་པོའི་དཔལ་གྱི་སྡེ་ཆེན་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་གླིང་དུ་སྤྱན་དྲངས་པར་གྱུར་ཏོ། དེ་ནས་རྟ་ལོ་ཧོར་ཟླ་6་པའི་ཚེས་4་ཡོངས་སུ་གྲགས་པའི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཁྱད་པར་ཅན་ལ་དབུ་སྐྲ་བཅད། ངུར་སྨྲིག་གི་རྒྱལ་མཚན་བཞེས། པཎ་ཆེན་ལུང་རིགས་རྒྱ་མཚོའི་དྲུང་དུ་ཡོངས་སུ་རྫོགས་པ་དགེ་བསྙེན་གྱི་སྡོམ་པ་བཞེས་ཏེ། མཚན་དགེ་འདུན་རྒྱ་མཚོ་དཔལ་བཟང་པོ་ཞེས་བྱ་བར་གསོལ་ནས། ལྷ་དང་བཅས་པའི་འཇིག་རྟེན་གྱི་དཔལ་མགོན་དམ་པ་མངའ་གསོལ་ཏོ། དེ་ནས་རྗེ་དགེ་འདུན་གྲུབ་ཀྱི་ཐུགས་སྲས། གནས་རྙིང་ཞབས་དྲུང་ཀུན་དགའ་བདེ་ལེགས་རྗེ་འདིའི་དྲུང་དུ་ཕེབས། རྗེ་འདིས་ཀྱང་གུས་པ་ཆེན་པོ་མཛད་དེ། གནས་རྙིང་ཆོས་རྗེ་དེ་ཉིད་ཀྱི་མཁན་པོ་གནང་། པཎ་ཆེན་ལུང་རིགས་རྒྱ་མཚོའི་ཞལ་སྔ་ནས་ཀྱི་སློབ་དཔོན། དབུ་མཛད་སངས་རྒྱས་ཚུལ་ཁྲིམས་པས་དེའི་གོ་བ་མཛད། གནས་བརྟན་སྡེ་སྣོད་འཛིན་པ་གསེར་རིའི་ཕྲེང་བ་ལྟ་བུ་བཅུ་ཕྲག་3་གྱི་དབུས་སུ་དགེ་ཚུལ་གྱི་བརྟུལ་ཞུགས་ཡང་དག་པར་བཞེས་ཏེ། བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བར་གྱུར་ཏོ། དེ་ནས་པཎ་ཆེན་ལུང་རིགས་རྒྱ་མཚོ་དང་པཎ་ཆེན་ཡེ་ཤེས་རྩེ་མོ་སོགས་ཡོངས་འཛིན་དུ་བསྟེན་ནས་ཚད་མ་རྣམ་འགྲེལ་ལ་སྦྱོང་ཞིང་། གཞུང་ཆེན་མོ་གཞན་རྣམས་ལ་ཡང་སྦྱོང་སྟེ། ལུང་རིགས་སེང་གེའི་སྒྲ་དབྱངས་བསྒྲགས་པས་ལོག་པར་སྨྲ་བའི་ཕས་རྒོལ་མཐའ་དག་སྲིད་ཀྱིས་མནན་ཅིང་། ཆོས་གྲྭ་ཆེན་པོའི་དགེ་འདུན་མཐའ་དག་དད་པའི་ས་ལ་བཀོད། པཎ་ཆེན་ཡེ་ཤེས་རྩེ་མོ་ལ་དབང་ལུང་མན་ངག་མཐའ་ཡས་པ་གསན་ནོ། དེ་ནས་འབྲས་སྤུངས་བློ་གསལ་གླིང་གི་གདན་ས་བ་འཇམ་དབྱངས་ལེགས་པ་ཆོས་འབྱོར་གྱིས་དབུས་ཕྱོགས་སུ་འབྱོན་དགོས་པར་བསྐུལ་ཞིང་། དགའ་ལྡན་ཁྲི་རིན་པོ་ཆེ་འཇམ་དབྱངས་སྨོན་ལམ་དཔལ་བས་ཀྱང་དབུས་ཕྱོགས་སུ་བྱོན་ན་བསྟན་པར་ཕན་ཆེ་བར་ལུང་བསྟན་པ་སོགས་རྐྱེན་སྣ་ཚོགས་པས་བསྐུལ་ཏེ། ཞབས་འབྲིང་བ་འཇམ་དཔལ་གྲགས་པ་བཅས་དབུས་ཕྱོགས་སུ་ཕེབས་པ་ན། འཇམ་དབྱངས་ལེགས་པ་ཆོས་འབྱོར་གྱི་མནལ་ལམ་དུ་ནུབ་ཕྱོགས་ནས་ཉི་མའི་དཀྱིལ་འཁོར་ཞིག་ཤར་བྱུང་བའི་འོད་ཀྱིས་གངས་ཅན་གྱི་ལྗོངས་ཀུན་གསལ་བར་བྱས་པ་ཅིག་བྱུང་སྣང་། སང་དེ་སྐུ་འཁོར་རྣམས་ལ་སྐྱེས་བུ་དམ་པ་ཅིག་འབྱོན་པའི་ལྟས་སུ་འདུག་ཅེས་ལུང་བསྟན་ཡང་མཛད། དེ་ནས་རིམ་གྱིས་ཕེབས་ཏེ། དཔལ་ལྡན་འབྲས་སྤུངས་ཀྱི་གཙུག་ལག་ཁང་། བློ་གསལ་གྱི་སྐྱེ་བོ་བརྒྱ་ཕྲག་དུ་མས་སྤྱི་བོར་བསྟན་པའི་དབུས་ན། ཡུན་རིང་མོ་ནས་ཡིད་ལ་བསམ་པའི་དགེ་བའི་བཤེས་གཉེན་བྱམས་པའི་སྲས་པོ་ལེགས་པ་ཆོས་འབྱོར་དེ་ཉིད་སྐལ་བ་དང་ལྡན་པའི་མཁན་པོའི་ཚོགས་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟབ་མོ་རྒྱུན་མི་འཆད་དུ་འདོམས་པར་མཛད་པ་དེ་གཟིགས་པར་གྱུར་ཏོ། དེ་ནས་ལོ་གསུམ་དུ་འཇམ་དབྱངས་ལེགས་པ་ཆོས་འབྱོར་གྱི་ཞབས་དྲུང་དུ་བསྙེན་ནས་བསམ་པ་མཛད་པ་རགས་པ་ཙམ་བརྗོད་ན། རྩ་འཇུག་གི་བཤད་པ་མཛུབ་ཁྲིད་དང་བཅས་པ་ཞིག་ཐོག་མར་གསན། དེ་ནས་ཕར་ཚད་འདུལ་མཛོད། མངོན་པ་གོང་མ། མདོ་སྡེ་རྒྱན། རྒྱུད་བླ་མ། རྒྱུད་རྣམ་གཉིས། ཚད་མ་མདོ། དྲང་ངེས་རྣམ་འབྱེད། སྙན་ངག་མེ་ལོང་སོགས་མཚན་ཉིད་ཀྱི་གཞུང་དུ་མའི་བཤད་པ་མཛུབ་ཁྲིད་དང་བཅས་པ་གསན་ཞིང་། དེ་ཐམས་ཅད་ཀྱི་སྐྱོར་འགོ་རྗེ་འདི་བ་རང་གིས་མཛད། གཞན་ཡང་དཔལ་གསང་བ་འདུས་པའི་དབང་བཞི་རྫོགས་པར་གསན་ནས་འགྲེལ་བ་སྒྲོན་གསལ་ཆ་ལག་དང་བཅས་པ། རྒྱུད་ཀྱི་མཛུབ་ཁྲིད། རིམ་པ་ལྔ་གསལ་བའི་སྒྲོན་མེ། གདན་རྫོགས། རྗེ་བཙུན་ཤེས་རབ་སེང་གེ་ནས་བརྒྱུད་པ། གསང་སྔགས་ལག་རྗེས་སུ་གྲགས་པ། བསྐྱེད་རིམ་དྲུག་ཀ། གཞན་ཡང་ཡིག་ཆ་མང་པོའི་བཤད་པ། སྔགས་རིམ་ཆེན་མོ། བདེ་མཆོག་དྲུག་ཆེན་གྱི་ཞལ་ལུང་། བདེ་མཆོག་འདོད་འཇོ། རྫོགས་རིམ་རྣལ་འབྱོར་ཆེན་པོའི་རྣམ་བཤད། དེའི་ཁྲིད་སོགས་དང་། ནཱ་རོ་ཆོས་དྲུག་གི་ཁྲིད། དྲིལ་བུ་རིམ་ལྔའི་རྣམ་བཤད། དེའི་ཁྲིད། རྒྱལ་ཚབ་རྗེའི་དུས་འཁོར་གྱི་ཁྲིད་ཡིག། བ་སོ་རྗེའི་དུས་འཁོར་བསྐྱེད་རྫོགས། ཀྱེ་རྡོར་གྱི་རྒྱུད་ལ་མཁས་གྲུབ་རྗེའི་དྲུག་ཆེན་སྟེང་ནས་བཤད་པ་མཛུབ་ཁྲིད་དང་བཅས་པ། གཞན་ཡང་འཇིགས་བྱེད་ཀྱི་དབང་། ཀྱེ་རྡོར། འཁོར་ཆེན་རྣམས་ཀྱི་བསྐྱེད་རྫོགས་ཀྱི་ཟིན་ཐུན། གསང་འདུས་ཀྱི་བསྐྱེད་རྫོགས་ཀྱི་ཟིན་ཐུན། ལམ་རིམ་ཆེན་མོ། སྙིང་པོ་དོན་གསུམ། ལྟ་ཁྲིད། རྗེ་ཡབ་སྲས་ཀྱི་བཀའ་འབུམ། འཇམ་དབྱངས་ཆོས་རྗེའི་རྣམ་ཐར། རྗེ་བཙུན་མི་ལའི་རྣམ་ཐར་སོགས་ཀྱི་ལུང་ཡང་མང་དུ་གསན་ནོ། དེ་ནས་ལྷ་སར་ཕེབས་ཏེ་ཇོ་བོ་རིན་པོ་ཆེའི་སྐུ་མདུན་དུ་མཆོད་པ་དང་སྨོན་ལམ་མཛད་པའི་ཚེ། དག་པའི་གཟིགས་སྣང་ངོ་མཚར་བ་མང་དུ་བྱུང་། དེ་ནས་ལྔ་མཆོད་ཆེན་མོ་དང་བསྟུན། དངུལ་གདུང་རིན་པོ་ཆེ་མཇལ་བ་ལ་དགའ་ལྡན་དུ་ཕེབས། དེར་མཆོད་པ་ཕུལ་གསོལ་བ་བཏབ་པས་རྗེ་དང་མཇལ་ཞིང་བྱིན་གྱིས་བརླབས་པའི་མཚན་མ་བཟང་པོ་བྱུང་། དེ་ནས་དེ་ཉིད་དགུང་ལོ་21་བཞེས་པའི་ཡོས་ཡོས་ལོའི་ཕྱི་སྲས་ཚིགས་སྔ་མའི་མཁན་པོ་གནས་རྙིང་རིན་པོ་ཆེ་དབུས་ཕྱོགས་ལ་ཞལ་བྲལ་གྱི་ཚུལ་གྱིས་ཕེབས་པ་འབྲས་སྤུངས་སུ་སྤྱན་དྲངས། ཆོས་རྗེ་དེ་ཉིད་ཀྱི་མཁན་པོ་དང་འབྲས་སྤུངས་རྗེ་ལེགས་པ་ཆོས་འབྱོར་བའི་ལས་ཀྱི་སློབ་དཔོན། ར་ལྕགས་ནས་ཆོས་རྗེ་སངས་རྒྱས་བཟང་པོས་གསང་སྟེ་སྟོན་པ། རིག་པ་སྨྲ་བ་སངས་རྒྱས་བཟང་པོས་དེའི་གོ་བ་མཛད་དེ། དད་པའི་དགེ་འདུན་གྲངས་ཚང་ཞིང་ ཁ་སྐོང་བར་འོས་པའི་དབུས་སུ། ཧོར་ཟླ་2པའི་ཚེས་8ཀྱི་ཆོ་འཕྲུལ་གྱི་དུས་ཆེན་ལ། དཔལ་ལྡན་འབྲས་སྤུངས་སུ་ཡོངས་སུ་རྫོགས་པ་དགེ་སློང་གི་དངོས་པོ་ཉོས་ཏེ། འཕགས་པ་དགྱེས་པའི་ཚང་བར་སྤྱོད་པ་མཆོག་དང་ལྡན་པར་གྱུར་ཏོ། དེ་ནས་འཇམ་དབྱངས་ལེགས་པ་ཆོས་འབྱོར་བའི་དྲུང་དུ་དགེ་སློང་གི་བསླབ་བྱ་ཆེན་མོ། ཚུལ་ཁྲིམས་ལེའུའི་རྣམ་བཤད། བསླབ་བཏུས། སྤྱོད་འཇུག་བླ་མ་50པའི་དྲུག་ཀ། རྩ་ལྟུང་རྣམ་བཤད། ཆོས་རྗེ་བྱམས་པ་གླིང་པའི་བཤེས་སྤྲིང་དྲུག་ཀ། པཎ་ཆེན་ནག་རིན་པ་ནས་བརྒྱུད་པའི་དུས་འཁོར་སྦྱོར་དྲུག་སོགས་ཀྱང་གསན། དེ་དུས་དབྱངས་ཅན་མའི་རྗེས་གནང་ཞུས་དུས། ལྷ་མོ་རྨི་ལམ་དུ་བྱོན་བྱུང་གསུངས། འཇམ་དབྱངས་སྨྲ་སེང་མཁས་གྲུབ་རྗེ་ནས་བརྒྱུད་པ་ཐུན་མོང་མ་ཡིན་པ། གཡག་རོང་ནས་བརྒྱུད་པའི་མི་གཡོ་དཀར་པོའི་ཆོས་སྐོར། འཇམ་དབྱངས་ཆོས་རྗེས་རྗེ་བཙུན་འཇམ་དབྱངས་ཉིད་ལ་གསན་པའི་འཇམ་དབྱངས་དཀར་པོའི་ཆོས་སྐོར་སོགས་དང་། རྗེའི་རྣམ་ཐར་ཆེ་ཆུང་། འཕོ་ཁྲིད་ཆེན་མོ། མདོ་བསྲེ། སྤྱོད་བསྡུས། རྡོ་རྗེ་སེམས་དཔའི་སྒྲུབ་ཐབས། རྣམ་གཞག་རིམ་པ་སོགས་འཕགས་སྐོར་གྱི་གཞུང་དུ་མ་སོགས། མདོར་ན། དེའི་དུས་ཆོས་རྗེ་དེ་ཉིད་གསན་རྒྱ་ཆེ་བར་གྲགས་ཤིང་། ཆོས་རྗེ་ཉིད་ལ་བཞུགས་པ་ཐམས་ཅད་བུམ་པ་གང་བྱོའི་གནང་ངོ་། དེ་ལྟར་གཞུང་ལུགས་རྣམས་ལ་རྒྱ་ཆེན་ཐོས་པ་མཐར་ཕྱིན་པར་མཛད་ནས། རྭ་སྒྲེང་རྒྱལ་བའི་དབེན་གནས་དང་། འོ་དེ་གུང་རྒྱལ་གྱི་དབེན་གནས་སོགས། རྗེ་རྒྱལ་བ་གཉིས་པ་ཙོང་ཁ་པ་ཆེན་པོ་དེ་ཉིད་ཀྱིས་བྱིན་གྱིས་བརླབས་པའི་གནས་དེ་དག་ལྟ་ཞིང་། ཐོས་པའི་དོན་རྣམས་ཉམས་སུ་བླང་བར་བྱའོ་སྙམ་དུ་དགོངས་ཏེ། བསྟན་པ་དང་སེམས་ཅན་ཐུགས་ཀྱིས་མ་བཟོད་པའི་སྒོ་ནས་ཐུགས་ལ་སྐྱོ་ཤས་དྲག་པོ་ཡང་འཁྲུངས། དེའི་ཚེ་དབེན་པ་ལ་དགའ་བའི་ཉམས་མགུར་མཛད་པ་ནི། ཕ་བླ་མ་རྣམས་ལ་ཕྱག་འཚལ་ལོ། མ་ལུས་རྒྱལ་བའི་ཐུགས་ཀྱི་དབྱིངས་ཆེན་པོར། མཁྱེན་བརྩེའི་དཀྱིལ་འཁོར་རྫོགས་པའི་ཉིན་མོར་བྱེད། གདུལ་བྱ་པདྨོའི་དཔལ་གྱུར་རྡོ་རྗེ་འཆང་། ཡབ་རྗེ་དམ་པའི་ཞབས་ལ་སྙིང་ནས་འདུད། སྨྲས་པ། སྒྲིབ་མེད་མཁྱེན་བརྩེའི་འོད་སྟོང་དྲ་བ་ཅན། ཐུབ་དབང་ཉི་མ་ནུབ་རིའི་རྩེ་ལ་འཛེགས། ཐུབ་བསྟན་འདབ་སྟོང་རྫོགས་པའི་པད་ཚལ་ཡང་། དུས་ཀྱི་བ་མོའི་རེག་པས་ཉིན་བཞིན་འཇོམས། བསྟན་འཛིན་རྐང་དྲུག་གདམས་པའི་ཚོགས་རྣམས་ཀྱང་། ཉེ་དཀར་སྦྲང་རྩིའི་རོ་ལ་ལྷག་པར་ཆགས། བདུད་ཀྱི་དབང་གྱུར་ལོག་སྨྲ་འབྱུང་བོའི་བྱ། འཛེམ་མེད་མཁས་པའི་ཁྲོད་ན་རྣམ་པར་རྒྱལ། སྐྱེ་བོ་ཕལ་ཆེར་ལེགས་ཉེས་འབྱེད་པའི་མིག། གདུང་བའི་གཡང་སའི་མཐའ་ལ་གོམ་པ་འདོར། ཁ་ཅིག་ཕྲག་དོག་དུག་ཆུས་གཞན་དག་ལས། རང་ཉིད་རྒྱལ་བའི་རྒྱུར་ཐབས་ལྷུར་ལེན་གྱུར། གཞན་དག་ངན་སེམས་གཡོ་སྒྱུའི་དུག་གི་ཆུས། ཡིད་རབ་མྱོས་ཀྱང་བསྟན་འཛིན་གཟུགས་སུ་རློམ། ཀྱེ་ཧུད་གངས་ཅན་ཁྲོད་འདིར་སེང་གེ་ལས། ཤ་ནའི་བུ་ཉིད་སྐལ་བཟང་མངོན་པར་མཐོ། འདོད་དགུའི་འབྱུང་གནས་ཡིད་བཞིན་རིན་ཆེན་ལས། འཆིང་བའི་རྡོ་བ་ལྷག་པར་གཙིགས་སུ་བྱེད། གཅོང་རོང་ནགས་ཀྱི་ཁྲོད་ན་ཉི་མ་བས། མེ་ཁྱེར་མཆོག་ཏུ་རློམ་པ་མཐོང་བས་སྐྱོ། དེ་ལྟར་མི་བཟད་སྙིགས་མའི་དུས་ཀྱི་མཐའ། མི་རྒོད་སྐྱེ་བོ་བྱུང་རྒྱལ་སྤྱོད་པའི་དུས། རྒྱལ་དང་རྒྱལ་སྲས་མཁས་པའི་ཚོགས་རྣམས་ཀྱང་། ཞི་བའི་དབྱིངས་སུ་གཟིམས་ནས་བཏང་སྙོམས་མཛད། འཐོར་རླུང་དྲག་པོའི་མདུན་སར་མར་མེ་ཡིས། མུན་པའི་སྨག་རུམ་སེལ་བར་བྱེད་དམ་ཅི། དེ་ཕྱིར་ཉམ་ཆུང་སྐྱེ་བོའི་ཐུབ་བསྟན་གྱི། ཁུར་ཆེན་མི་བཟད་ཁྱེར་བ་ངལ་བའི་གནས། རྩོད་པའི་དུས་འདིར་ཐམས་ཅད་མཁྱེན་པ་ལྟར། མ་ལུས་འགྲོ་བའི་མིག་གཅིག་ཙོང་ཁ་བ། དེ་ཡི་ལེགས་བཤད་བདུད་རྩི་མྱོང་བའི་ཕྱིར། གཅིག་པུར་དབེན་པ་བསྟེན་པ་མི་ལེགས་སམ། རྣམ་དཀར་བསོད་ནམས་སྟོང་གིས་ལེགས་བསྐྲུན་པའི། ཤིན་ཏུ་རྙེད་པར་དཀའ་བའི་དལ་འབྱོར་འདི། དོན་མེད་འཇིག་རྟེན་བྱ་བས་ཆུད་ཟོས་པ། བདག་ལ་སྙིང་མེད་གྱུར་པས་གདོན་མི་ཟ། རིན་ཆེན་བདུན་ལྡན་གླིང་བཞིར་དབང་བསྒྱུར་བའི། འཁོར་ལོས་སྒྱུར་བའི་དཔལ་ཡང་ཆུ་ཤིང་འདྲ། སྐབས་གསུམ་བདག་པོའང་རང་གི་ཕུན་ཚོགས་ཀུན། མི་བཟོད་ལས་ཀྱི་དབང་གིས་འདོར་དགོས་ཀྱང་། ཅུང་ཟད་བདེ་བའི་དབང་གིས་སྲིད་པ་འཕེལ། ཕལ་ཆེར་མི་བཟད་ཟུག་རྔུ་སྐྱེ་བའི་རྒྱུ། ཉེས་བརྒྱའི་འབྱུང་གནས་འཁོར་བའི་ཕུན་ཚོགས་ལ། མཁས་པ་སུ་ཞིག་ལྷག་པར་ཆགས་པར་བྱེད། དེ་ཕྱིར་ཀུན་དགའ་རྒྱས་པའི་ནགས་ཀྱི་ལྗོངས། མེ་ཏོག་མངོན་པར་རྒྱས་པའི་འཇོ་སྒེག་ཅན། བུང་བའི་ན་ཆུང་མགྲིན་པའི་གླུ་ལེན་ཅིང་། རྨ་བྱ་གཞོན་ནུ་དགའ་བའི་ཟློས་གར་བསྒྱུར། ཁུ་བྱུག་མགྲིན་པའི་ལམ་ནས་དྲིལ་ཆེན་དཀྲོལ། ཀ་ལ་པིང་ཀ་ཅུར་ཅུར་གླུ་དབྱངས་སྒྲོག། ཨུ་མའི་ཕྲེང་མཛེས་འབབ་ཆུའི་ན་ཆུང་མ། ལྷུང་ལྷུང་སྒྲ་སྙན་སྒྲོག་ཅིང་ཕྱོགས་སུ་འབབ། རབ་སྨིན་འབྲས་བུའི་ཁུར་ཆེན་ལྗོན་པའི་ཤིང་། ལོ་མ་མེ་ཏོག་རྒྱས་པས་ཕྱོགས་ཀུན་གང་། སྟེང་ནས་སྟོད་གཡོགས་ཆུ་འཛིན་དཀར་པོ་གཡོ། ངོས་ནས་མུ་ཏིག་ཆུ་བོའི་དོ་ཤལ་འབབ། སྐེད་སྐབས་ནགས་ཚལ་སྔོན་པོའི་ཤམ་ཐབས་ཅན། ས་འཛིན་བུ་མོས་ཕྱོགས་ཀུན་མཛེས་པར་བསྐོར། འོག་གཞི་བཻ་ཌཱུརྱ་ཡི་ནས་བཟང་། ནེ་ཙོའི་གཤོག་པ་ལྟ་བུར་མཆོག་ཏུ་མཛེས། སྣ་ཚོགས་མེ་ཏོག་བཀྲ་བས་ཁེབས་པ་ལ། རི་དྭགས་སྣ་ཚོགས་བག་ཕེབས་རྣམ་པར་རྒྱུ། འདུ་འཛིའི་ཆོམ་རྐུན་སྒྲུབ་ལ་འོང་བ་བཞིན། འཁྲི་ཤིང་ཕྲེང་བའི་བར་མཚམས་མེད་པར་དཀྲིགས། དེ་ལྟར་ཕུན་ཚོགས་ནགས་ཚལ་དབེན་པའི་གནས། ལྷ་ཡི་སྐྱེད་ཚལ་ལྟ་བུར་ཉམས་དགའ་བར། ཚེ་འདིའི་ཆོས་བརྒྱད་སྣང་བ་ཀུན་དོར་ནས། འཁྲུལ་མེད་ཏིང་འཛིན་རོལ་ལ་རྩེ་གཅིག་ཏུ། རོལ་བའི་སྤྱོད་ཚུལ་འདི་ལ་སྙིང་ནས་སྤྲོ། མང་དུ་ཐོས་པའི་བཟླས་བརྗོད་ལྷུར་ལེན་ཀྱང་། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་མེད། གཉིས་སྣང་འཁྲུལ་བའི་བག་ཆགས་ཀུན་བསྲེགས་ནས། རྣམ་ཀུན་མཆོག་ལྡན་ཟུང་འཇུག་སྒྱུ་མའི་སྐུར། ལངས་ནས་སྣ་ཚོགས་སྤྲུལ་པའི་ཐབས་མཁས་ཀྱིས། ལྕགས་ཀྱུས་མ་བཏགས་སྲིད་པའི་འཁོར་ལོ་འདི། མཆོག་ཏུ་མི་འགྱུར་བདེ་བའི་དབྱིངས་ཆེན་པོར། གང་དྲན་རྣལ་འབྱོར་མཆོག་དེ་སྐལ་བ་བཟང་། དེ་སྐལ་མེད་དེ་བཞད་པའི་རྡོ་རྗེ་ཉིད། སྔོན་བྱོན་དམ་པའི་རྣམ་ཐར་སྙིང་ལ་འགྲོགས། སྙིགས་དུས་སྐྱེ་བོའི་སྤྱོད་པའི་གཏིང་ནས་ཟིན། བློ་གྲོས་ལུས་སྟོབས་རྒྱས་པས་ཅུང་ཟད་འདྲོགས། ཆུ་ཡི་བཅུད་ཀྱིས་ལྷག་པར་གནོད་པའི་སྤྲིན། འབྲུག་སྒྲ་བསྒྲགས་པ་མེད་པར་ཟློག་མ་ཡིན། དེ་ཕྱིར་སྙན་ངག་མགྲིན་པའི་གླུ་དབྱངས་མཆོག། མར་མེ་བར་ཡང་བདག་བློ་ཅི་ཞིག་ཚིམ། ཚུལ་འདི་སྐྱེ་བོས་མཐོང་བའི་བློ་གྲོས་ཀྱིས། སྙན་ངག་དྲིལ་ཆེན་སྒྲོག་ལ་ཐོགས་མེད་པ། ལྷག་བསམ་ཁོ་ན་སྙིང་ལ་རབ་འགྲོགས་པ། དབྱངས་ཅན་བཞད་པའི་རྡོ་རྗེའི་གཏམ་དུ་བྱས། ཞེས་སོ། དེ་ནས་ཡེས་ལོ་ཟླ་བ་དགུ་བའི་དུས་ཆེན་ལ། ཐུགས་དམིགས་གཏད་དེ་ཕུ་ཆུང་གི་གནས་མཇལ། དེའི་ལ་ལ་བརྒྱུད་དེ་ཕེབས་པ་ན། དེ་དུས་འཕགས་པའི་གྲུབ་ཐོབ་ཀུན་དགའ་རྒྱལ་མཚན་པ་ཞེས་པ་ཅིག་བྱང་རྭ་སྒྲེང་ན་བཞུགས་པའི་མནལ་ལམ་དུ། སང་མགྲོན་སྟོན་པ་ཕེབས་པ་ཡོད་ཟེར་བ་ཅིག་བྱུང་འདུག་པས། ཁོང་གིས་ཀྱང་རྒྱང་རིང་པོ་ནས་བསུས་ནས་གུས་མཆོད་ཆེན་པོ་མཛད། གཞན་ཡང་ཐུགས་དམ་པ་སོ་སོའི་མནལ་ལམ་དུ་འབྲོམ་སྟོན་པ་དང་མཇལ་བ་དང་ཉི་ཟླ་ཤར་བ་སོགས་བྱུང་འདུག་པས། གནས་དེར་ཕེབས་གྲུའི་ཉིན་ནས་རྭ་སྒྲེང་བ་ཀུན་གྱིས་ཕ་སྟོན་པ་རིན་པོ་ཆེ་ཞེས་ཞབས་ལ་འདུད། ལྷག་པར་གྲོང་བྱང་སེམས་དཔའ་ཞེས་སྐུ་སྐྱེ་བ་20་ཙམ་དྲན་པ་ཞིག་ཡོད་པ་དེས་ཁོ་བོ་རང་གི་སྤྱི་བོར་སྤྱན་དྲངས། ལྡུམ་ར་ན་མེ་ཏོག་རྩ་བ་30་ཙམ་ཡོད་པའི་མེ་ཏོག་ཐམས་ཅད་བཏུས་ནས། དེ་རྗེ་ཁོང་གི་བདེན་ཚིག་བརྗོད་པ་ནི། སྐུ་སྐྱེ་རིན་པོ་ཆེ་འདི་འབྲོམ་གྱི་སྤྲུལ་བ་ཡིན་ངེས་ན་བདེན་པ་དེས། ད་ནངས་ཚ་བཞེས་ཀྱི་རིང་ལ་འདིར་མེ་ཏོག་བརྒྱ་རྩ་གཅིག་འཆར་བར་ཤོག་ཅིག། མིན་ན་གཅིག་ཀྱང་མ་འབྱུང་བར་ཤོག་ཅིག། དེའི་དབང་པོ་དཀོན་མཆོག་གསུམ་དང་ཇོ་བོ་ཡབ་སྲས་དང་། ཁྱད་པར་ཆོས་སྐྱོང་ཞྭ་དམར་བས་མཛོད་ཅིག་ཞེས་ནང་དུ་བྱོན། དཔོན་སློབ་རྣམས་ཀྱི་གསོལ་ཇ་འདེབས་གཅིག་གི་རིང་ལ་མེ་ཏོག་ཕྱེད་དང་200་དུས་གཅིག་ཏུ་ཤར་འདུག་པས་ཁོང་དད་པ་ཤུགས་དྲག་ཏུ་འབར་རོ། དེས་ན་རྗེ་དགེ་འདུན་གྲུབ་ཀྱི་ཐུགས་སྲས་པཎ་ཆེན་ཕྱོགས་ལ་འོད་ཟེར་འཕྱོངས་རྒྱས་རི་བོ་བདེ་ཆེན་ན་བཞུགས་པ་དེས། རྗེ་འདིའི་སྙན་པ་གསན་ནས། རྗེ་དགེ་འདུན་གྲུབ་ཀྱི་བཀའ་དྲིན་གསབ་པའི་ཕྱིར། སྤྲུལ་པའི་སྐུ་འདིའི་འཕྲིན་ལས་རྒྱ་ཆེར་སྤེལ་བར་བྱའོ་སྙམ་དུ་དགོངས་ནས། རྗེ་འདི་ལྷོ་ཁ་ཕྱོགས་སུ་སྤྱན་དྲངས། ལྷོ་ཁ་ཕྱོགས་ཀྱི་ཆོས་སྡེ་མཐའ་དག་དང་། རྗེ་དགེ་འདུན་གྲུབ་ཀྱི་སྦྱིན་བདག་འབྱོར་བ་ཅན་མཐའ་དག་བསྐུལ་ཏེ། རྗེ་འདིའི་ཞལ་ལྟ་བ་དང་གསུང་གི་བདུད་རྩི་མྱོང་སུ་ཞུགས་ཕྱིར། པཎ་ཆེན་རང་གིས་གཙོ་མཛད་དེ། དགེ་འདུན་རྣམས་ཀྱིས་རྒྱང་རིང་པོ་ནས་བསུ་བ་མཛད། མཇལ་མ་ཐག་ཏུ་པཎ་ཆེན་རིན་པོ་ཆེ་ལ་ས་དང་པོ་ཐོབ་པ་ལྟ་བུའི་དགྱེས་པ་ཆེན་པོ་བྱུང་བ་ཡིན་པ་འདུག། དེ་ནས་རི་བོ་བདེ་ཆེན་གྱི་གཞལ་ཡས་ཁང་གི་སྟེང་དུ་སྤྱན་དྲངས་ཀིརྟི་ཡུལ་དུ་བྱུང་བ་མཛད། ཐོག་མར་དཔལ་ལྡན་ལྷ་མོའི་བཀའ་ཞིག་གནང་དགོས་ཞུས་པས། དང་པོ་བོ་དོང་དུ་བྱས་ཟིན་པས། ད་བསྐྱར་དུ་མི་དགོས་བྱ་བ་དང་། གཞན་ཡང་སྔོན་རྗེ་ཉིད་བལ་པོར་པཎྜི་ཏ་གཅིག་ཏུ་འཁྲུངས་དུས། ཁྱེད་དེ་དུས་འཁོར་འདི་ལྟ་བུ་ཞིག་ཡིན་གསུངས་པས། པཎ་ཆེན་ཉིད་ཀྱང་ཐུགས་ཚིམ་ཞིང་མོས་གུས་ཕུལ་དུ་ཕྱིན་པ་འཁྲུངས། དེ་ནས་ཉིན་གཅིག་ན་བཟའ་ཆ་ཚང་ལ་སོགས་པའི་འབུལ་བ་བསམ་གྱིས་མི་ཁྱབ་པ་མཛད་དེ། པཎ་ཆེན་རིན་པོ་ཆེས་ཞབས་སྤྱི་བོར་བླངས་ཏེ། དགེ་བའི་བཤེས་གཉེན་པ་ལགས། ཁྱེད་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དངོས་ཡིན། བདག་རྔོག་ལེགས་པའི་ཤེས་རབ་མིན་ཡང་། དེའི་གདན་ས་བ་ཡིན་པས། སྔོན་ཡུལ་བ་ལྷ་རི་སྙིང་པོའི་མགུལ་དུ་རྔོག་ལེགས་པའི་ཤེས་རབ་ཀྱིས་ཇོ་བོ་ཡབ་སྲས་ལ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ལྟར། བདག་ཀྱང་གསོལ་བ་འདེབས་པ་ན། བཀའ་གདམས་ཀྱི་བསྟན་པ་རྒྱས་པ་དང་། འགྲོ་བ་མ་ལུས་པའི་ཕན་བདེ་སྤེལ་བའི་ཕྱིར། གླེགས་བམ་རིན་པོ་ཆེ་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་ཆར་པ། གངས་ཅན་གྱི་འཛིན་མའི་ཁྱོན་ཐམས་ཅད་དུ་འབེབས་པར་མཛད་དུ་གསོལ་ཞེས་གསོལ་བ་བཏབ། དེའི་ཚེ་གངས་ཅན་གྱི་མགོན་པོ་སྤྲུལ་སྐུ་མཐོང་བ་དོན་ལྡན་དེ་ཉིད་དགུང་ལོ་21་ལ་བབས་པ། སྐུ་ཤེལ་གྱི་རི་བོ་ཐུན་མཚམས་ཀྱི་སྤྲིན་གྱིས་གཡོགས་པ་ལྟ་བུ། ཞབས་གཡས་པ་ཅུང་ཟད་བརྐྱངས་ཏེ་གངས་ཅན་པ་དག་ལ་ང་ལ་འཇིགས་ཤིག་ཅེས་དོན་གྱིས་གོ་བར་བྱེད་པ་དེ། སྐལ་བ་དང་ལྡན་པའི་གདུལ་བྱའི་དབུས་ན་རྒྱུ་སྐར་རབ་ཏུ་རྒྱས་པས་བསྐོར་བའི་ཟླ་བའི་དཀྱིལ་འཁོར་ལྟར་མཐོང་བ་ཙམ་གྱིས་གདུང་བ་སེལ་བ། རི་དྭགས་ཀྱི་རྒྱལ་པོ་སེང་གེ་ལྟ་བུར། འཁོར་གྱི་དབུས་ན་འཇིགས་པ་ཀུན་དང་བྲལ་བ། གླིང་བཞིའི་དབུས་ན་ལྷུན་པོ་ལྟ་བུར། དགེ་མཚན་དུ་མས་མངོན་པར་མཐོ་བ་སྟེ། བཀའ་གདམས་ཀྱི་བསྟན་པ་རིན་པོ་ཆེ་གསལ་བར་བཞེད་པའི་ཐུགས་བསྐྱེད་དང་། གངས་ཅན་གྱི་འགྲོ་བ་ཀུན་གྱི་སྡུག་བསྔལ་མ་ལུས་པ་གསལ་བར་བཞེད་པའི་ལྷག་བསམ་རབ་ཏུ་དཀར་བ་སྟེ། ལུད་པ་ལྟ་བུའི་འཛུམ་དཀར་གྱིས། གངས་རིའི་དཔལ་དང་ལྡན་པའི་སའི་དཀྱིལ་འཁོར་གཡོགས་པ་བཞིན་དུ་མཛད་དེ། གསུང་གི་གདངས་སྙན་མོ་འགྲོ་བ་གང་གི་རྣ་ལམ་དུ་སོང་བ་ན། དང་པོར་ལུས་ཀྱི་བ་སྤུ་གཡོ་ཞིང་། མཐར་ཐར་བའི་ས་བོན་འདེབས་པར་མཛད་པས། ལྷའི་རྔ་བོ་ཆེའི་སྒྲ་བཞིན་དུ། པཎ་ཆེན་མཆོག་ལ་འོད་ཟེར་བས་ཐོག་དྲངས། རི་བོ་བདེ་ཆེན་གྱི་སྐལ་བ་དང་ལྡན་པའི་དགེ་འདུན་རྣམས་དང་། གཞན་ཡང་ཆོས་ཟབ་མོ་ལ་ལྷག་པར་མོས་པའི་ལྷ་དང་ཀླུ་དང་གནོད་སྦྱིན་དཔག་ཏུ་མེད་པ་ལ། གླེགས་བམ་རིན་པོ་ཆེ་ཆ་ལག་དང་བཅས་པ་དང་། རྗེའི་གསང་བའི་རྣམ་ཐར་ཐོག་མར་བསྩལ། དེའི་ཚེ་ནམ་མཁའ་ལ་འཇའ་འོད་དང་མེ་ཏོག་གི་ཆར་ཡང་དཔག་ཏུ་མེད་པ་བྱུང་། དེར་འཁོད་པ་ཐམས་ཅད་ཀྱང་དད་པའི་ས་ལ་བཀོད་དོ། དེ་ནས་སྔོན་ཆོས་ཀྱི་རྒྱལ་བ་ཙོང་ཁ་པ་ཆེན་པོས་ཀྱང་། ཕྱོགས་དེའི་སའི་ཐིག་ལེར་མཁས་པའི་དབང་པོ་སྟོང་ཕྲག་དུ་མ་དང་། རྒྱལ་ཕྲན་བྱེ་བའི་གཙུག་རྒྱན་གྱིས། ཞབས་ཀྱི་པད་མོར་མཆོད་པ་ཆོས་སྐྱོང་མིའི་དབང་པོ་རྣམས་ལ། ཆོས་ཀྱི་འཁོར་ལོ་བསྐོར་བའི་སྲོལ་བཟང་པོ་དེ་ཉིད་གསོ་བར་བཞེད་པའི། ཆོས་གྲྭ་ཆེན་པོའི་དཔོན་སློབ་རྣམས་དང་། སྡེ་སྣོད་འཛིན་པ་དང་དགེ་བའི་བཤེས་གཉེན་དཔག་ཏུ་མེད་པ་ལ། བཀའ་གདམས་གླེགས་བམ་རིམ་ལྔ་གསལ་སྒྲོན་སོགས། བཀའ་གདམས་གསར་རྙིང་གི་གདམས་པའི་བཅུད་བྱུང་བའི་ཆོས་ཀྱི་ཆར་ཕབ། དེར་གནས་པའི་མཁས་པ་རྣམས་སྐུ་ན་ཕྲ་མོ་འདི་ལྟ་བུ་ལ། འདི་ལྟ་བུའི་བློ་གྲོས་ཕུལ་དུ་ཕྱིན་པ་ནི། རྒྱལ་བ་ཉིད་ཀྱི་འཕྲིན་ལས་གཟུགས་སུ་བགྱིས་པར་གོར་མ་ཆག་གོ་ཞེས་དད་གུས་ཕུལ་དུ་བྱུང་བ་མཛད་དོ། དེ་ནས་གངས་རིའི་དབང་པོ་འོ་དེ་གུང་རྒྱལ་གྱི་མགུལ་ན། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱི་གསུང་ལས་སྐྱེས་པ། ལོ་བཅུ་ཕྲག་བཞིའི་བར་དུ་སྒྲུབ་པའི་རྒྱལ་མཚན་བཙུགས་པས་རྩ་བ་དང་ཡན་ལག་གི་ཀློང་ལ་རྡོ་རྗེ་བསྡུས་པ་མཐར་སོན་པའི་ཆོས་འཁོར་ལྷ་སར་རོལ་མོ་ཕུལ་བ། འོ་ཁའི་གངས་སྲིད་དུ་གསལ་བར་བསམ་པ། མདོར་ན་སེམས་དབེན་གྱི་དཔལ་འོད་གསལ་མངོན་དུ་གྱུར་པའི་ཟུང་འཇུག་གི་གོ་འཕང་ཡང་ལག་མཐིལ་ན་གནས་པ་ལྟ་བུ། གྲུབ་པའི་དབང་ཕྱུག་རྗེ་ནོར་བཟང་རྒྱ་མཚོའི་ཞབས་དྲུང་དུ་ཕེབས་ཏེ། བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ནས། གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ཀྱི་སྙིང་པོའི་དོན། མདོ་སྔགས་གཉིས་ཀའི་ལམ་གྱི་གནད་ཡོངས་སུ་རྫོགས་པ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་དང་། ཟབ་ལམ་རིམ་པ་གཉིས་ཀྱི་ཁྲིད་སོགས། མདོ་སྔགས་ཀྱི་མན་ངག་མཐའ་ཡས་པ་བསམ་པའི་གདམས་པའི་གཏེར་དུ་གྱུར་ཏེ། མཁས་གྲུབ་ནོར་བཟང་རྒྱ་མཚོ་འདི་ཉིད་བཀའ་དྲིན་ཟླ་མེད་དུ་འཛིན་པར་མཛད་དོ། དེ་ནས་ལུག་གི་ལོའི་སྐྱིད་ཤོད་ལ་ཕེབས། ཐོག་མར་གསང་ཕུ་ནུས་ཐོག་ཏུ་གླིང་སྨད་ཆོས་རྗེ་སྤྱན་དྲངས། ཆོས་དུང་གཏོང་བའི་སྐབས་དང་འགྲིག་རྟེན་འབྲེལ་ལེགས་པར་བྱུང་སོང་། གནས་མཇལ་གནང་། ཇོ་བོ་རིན་པོ་ཆེའི་དྲུང་དུ་ཕེབས། མཆོད་པ་དང་སྨོན་ལམ་རྒྱ་ཆེར་གནང་། དེ་ནས་འབྲས་སྤུངས་རྗེའི་དྲུང་དུ་རིན་པོ་ཆེ་དང་ན་བཟའ་སོགས་ཀྱི་འབུལ་བ། དགེ་འདུན་ལ་མང་ཇ་སོགས་ཀྱང་གནང་། འབྲས་སྤུངས་རྗེའི་དྲུང་དུ་བཅོམ་ལྡན་འདས་དུས་ཀྱི་འཁོར་ལོའི་བདག་པོ་ཆེན་པོའི་བཀའ་དང་། དམ་ཅན་ཆོས་ཀྱི་རྒྱལ་པོའི་རྗེས་གནང་ཞིག་གསན་ཏེ། ཡབ་སྲས་གཉིས་ཀར་ཆོས་རྗེ་གི་གཟིགས་སྣང་བྱུང་ངོ་། དེ་ནས་རྗེ་འདི་དགུང་ལོ་25་བཞེས་པ་ལྕགས་ཕོ་སྤྲེའུའི་ལོ་ཡེར་པ་ལྷ་རི་སྙིང་པོ་མགུལ་དུ་ཕེབས་ནས། སྐལ་ལྡན་གྱི་གདུལ་བྱ་མང་པོ་ལ་གླེགས་བམ་རིན་པོ་ཆེའི་ཆ་ལག་དང་བཅས་པ་གསུངས། དེའི་ཚེ་ཉིན་རེ་བཞིན་ནམ་མཁའ་གཡའ་དག་པ་ལ་འཇའ་གུར་དང་མེ་ཏོག་གི་ཆར་སོགས་ངོ་མཚར་བའི་ལྟས་དཔག་ཏུ་མེད་པ་ཅིག་བྱུང་ངོ་། དེ་ནས་རྭ་སྒྲེང་དུ་ཕེབས། ཇོ་བོ་ཡབ་སྲས་ལ་མཆོད་པ་རྒྱ་ཆེན་པོ་ཕུལ། གསོལ་བ་བཏབ་ནས་དེའི་དུས་སྔ་སོར་གྲོད་པ་ཉུར་ལི་ཞེས་ཤུག་པ་མིང་ཅན་ཞིག་སྐམ་འདུག་པ་ལ། ང་དགེ་བཤེས་སྟོན་པའི་རྣམ་འཕྲུལ་ཡིན་ན། ཤུག་པ་ཁྱོད་ལ་ཡལ་ག་དང་མེ་ཏོག་སྐྱེ་བར་གྱུར་ཅིག་ཅེས་བདེན་པ་བདར་བས་ལོ་མ་གསར་དུ་སྐྱེས། ཆུ་མིག་གསར་བ་གཅིག་ཀྱང་བརྡོལ། གཞན་ཡང་ཤུག་པ་གསེར་ལྡན་སྔར་ངོས་མ་ཟིན་པར་སྣང་བ་ལ་ངོས་འཛིན་གྱིས་དེར་འཛུགས་པ་ཡང་མཛད། དེའི་ཚེ་འཇའ་ཚོན་གྱི་དྲ་བ་བཀྲ་ཤིས་ཀྱི་དབུས་ནས་མེ་ཏོག་གི་ཆར་ཆེན་པོ་ཡང་བབས། གནམ་ས་བར་སྣང་ཐམས་ཅད་ཀྱི་ཆོ་འཕྲུལ་འདི་འདྲ་ན། ཕ་སྟོན་པ་རིན་པོ་ཆེ། བདག་ཅག་གདུལ་བྱ་རྣམས་ལ་བརྩེ་བས་གཟིགས་ཤིག་ཅེས་ངར་བོ་ཆེན་པོས་གསོལ་བ་བཏབ་པ་སོགས་རྭ་སྒྲེང་བ་ཀུན་གྱིས་གུས་པ་བསམ་གྱིས་མི་ཁྱབ་པ་མཛད་དོ། དེ་ནས་ཙ་རི་ཡུལ་སྨད་དུ་ཕེབས། སྤང་ཆུང་ཞེས་བྱ་བར་གཡོན་སྤྲུལ་བའི་སྤང་མོར་ཕྱག་ཕེབས་མ་ཐག་ནམ་མཁའ་གཡའ་དག་སྟེ་སྤང་མོ་དེ་ཉིད་རང་ནས་དག་པ་ཤུར་གསལ་བར་གཟིགས། མཚོ་རྣམས་ཚུར་མཇལ་དུ་བྱུང་བའི་གཟིགས་སྣང་ཤར། གནས་སོ་སོའི་ཐད་དུ་འཇའ་ཟུག་སྤང་མོ་དེ་ཉིད་རང་ནས་གནས་སོ་སོའི་གནས་བཤད་ཕུལ་ཆོག་པ་བྱུང་བར་སྣང་བས། རི་བ་རྣམས་སྔོན་ཆད་འདི་ལྟ་བུ་བྱེད་ཆོག་པ་སུ་ལ་ཡང་བྱུང་བའི་གཏམ་སྐད་མི་འདུག་ཅེས་ཐམས་ཅད་མགྲིན་གཅིག་ཏུ་སྨྲ་ཞིང་། ཀུན་གྱིས་གུས་པ་བསམ་གྱིས་མི་ཁྱབ་པ་མཛད། དཔའ་བོ་དང་མཁའ་འགྲོ་མ་རྣམས་ལ་ཚོགས་ཀྱི་འཁོར་ལོ་བསྐོར་ཏེ་གསོལ་བ་བཏབ་པས། བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལྷ་13་གྱི་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཞལ་གཟིགས་སོ། དེ་ནས་དགུང་ལོ་28་པའི་ལོ། འཇམ་དབྱངས་ལེགས་པ་ཆོས་འབྱོར་སོགས་ དམ་པ་མང་བས་བསྐུལ་ནས་མཚན་ཡང་དག་པར་བརྗོད་པའི་དྲུག་ཆེན་རྡོ་རྗེའི་རྣལ་འབྱོར་གྱི་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་ཆེན་པོ་ཞེས་བྱ་བའི་ཐུགས་རྩོམ་ཡང་ཡོངས་སུ་རྫོགས་པར་མཛད་དོ། ཕག་ལོའི་སྟོད་གཙང་ཕྱོགས་སུ་ཕེབས། ཡོལ་དུ་ཕེབས་པའི་ནུབ་མགོན་པོའི་ཞལ་གཟིགས། ཀམ་པ་ལའི་རྩེར་རྗེ་བཙུན་མི་ལའི་ཞལ་གཟིགས། དེ་ནས་རིམ་གྱིས་རྟ་ནག་ཏུ་ཕེབས་ཏེ་ཡབ་རྗེ་ཀུན་དགའ་རྒྱལ་མཚན་ལ་དབང་ལུང་མན་ངག་མང་དུ་གསན། དེ་ནས་དབུས་སུ་ཕེབས་ཏེ་རྩེས་ཐང་དུ་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར། དེ་ནས་བྱང་རྭ་སྒྲེང་དུ་ཐོག་གཅིག་བཞུགས་རྩིས་ཀྱིས་རྩེས་ཐང་ནས་ཕེབས་ཏེ། ཐོག་མར་རི་བོ་དགའ་ལྡན་གྱི་དགེ་འདུན་རྣམས་དང་། རྒྱུད་སྟོད་སྨད་གཉིས་ཀའི་དགེ་འདུན་ལ་ཆོས་འཁོར་རྒྱ་ཆེར་བསྐོར། དེ་ནས་རྭ་སྒྲེང་དུ་ཕྱག་ཕེབས། དེ་ན་བཞུགས་པའི་རྟེན་རྣམས་དང་དགེ་འདུན་ལ་མཆོད་པ་བཟང་པོ་ཡང་མཛད། དེ་དུས་རྒྱ་མ་ནས་སྤྱན་སྔ་རིན་པོ་ཆེ་བློ་གྲོས་འཇིགས་མེད་པ་ཕེབས། མཆོད་པ་རྒྱ་ཆེན་པོ་འཛུགས་པ་གནང་། དེའི་གྲལ་དབུ་ལ། ད་ནི་འབྲོམ་སྟོན་པ་དངོས་ཕེབས་སྟངས་ལ་ཁོང་སྤྱན་འདྲེན་སོང་ནས། རྗེ་ཉིད་ཚོགས་ལ་སྤྱན་དྲངས། སྨོན་ལམ་ཡང་ལྷན་ཅིག་ཏུ་མཛད་སོང་། དེ་ནས་ཐོག་མར་སྐུ་མཚམས་བཅད། སྐུ་འདྲ་རིན་པོ་ཆེ་དབུ་ཡོན་མ་གཟིམ་ངའི་མགོར་སྤྱན་དྲངས། གསོལ་བ་དྲག་ཏུ་འདེབས་པ་དང་། ཡི་དམ་གྱི་ལྷ་མང་པོའི་བསྙེན་སྒྲུབ་ཀྱང་མཛད་པས། དེའི་དུས་བཀའ་གདམས་ལྷ་བཞི། རྟ་མགྲིན་ནག་པོ། རྗེ་བཙུན་སྒྲོལ་དཀར་སོགས་ཡི་དམ་དུ་མའི་ཞལ་གཟིགས་དང་། ཁྱད་པར་དུ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ན་བཟའ་ཐེར་ཆེམ་དཀར་པོ་བཞེས་པ་གཅིག་ཞལ་གཟིགས་ཏེ། དེའི་ཞལ་ནས་གཙང་ཕྱོགས་དང་འོད་དག་གཉིས་སུ་འཕྲིན་ལས་ཀྱི་འཇུག་སྒོ་ཡོངས་སོང་བའི་ལུང་བསྟན་ཀྱང་བྱུང་། གཞན་ཡང་རྭ་སྒྲེང་གི་ཆོས་སྐྱོང་གཞི་བདག་དང་བཅས་པའི་ངོ་མཚར་བའི་ལྟས་མང་དུ་སྟོན་པ་ཡང་བྱུང་། དེ་ནས་གསོག་སྦྱོང་བྱས་ན་ལེགས་པར་གཟིགས་ནས་གུང་ཚིགས་གྲོལ་རྗེས། དགོན་གོང་གི་དགེ་འདུན་རྣམས་དང་། ཆོས་ཉན་གཞན་ཡང་སྟོབས་ཆེ་བ་ལ་གླེགས་བམ་གྱི་ཆོས་ཐུན་རེ་གནང་། སྔ་དགོང་གཉིས་གླིང་སྐོར་མཛད། ཁྱད་པར་བཀའ་གཉིས་མ་དང་སྤྱན་སྔ་སྐུ་འབུམ་ལ་སྐོར་བ་1000་ལས་མི་ཉུང་བ་རེ་མཛད་དོ། དེ་དུས་ཕྱིའི་ཤིག་སྐོར་ཡང་མང་དུ་གནང་། ཕྱག་ཕྱིར་ཡོད་པ་རྣམས་ལ་ནང་གི་རྟེན་གསུམ་དང་། ཕྱིའི་ཤིག་པ་རྣམས་ལ་ཁྱད་པར་སྤུ་ཙམ་མེད་དོ་གསུངས་ཤིང་། ཤིག་པའི་ཁྱོན་ཀུན་རྒྱལ་བ་སྲས་བཅས་གང་བར་ཞལ་གཟིགས། ཆོས་གནང་བའི་སྐབས་ཀུན་ཏུ་ཡང་མེ་ཏོག་གི་ཆར་དང་འཇའ་ཚོན་གྱི་གུར། བར་བར་དུ་འཇའི་བླ་བྲེ་དང་སྒྲ་སྙན་པ་མང་པོ་ནམ་མཁའ་ལས་འབྱུང་བ་དང་། གནས་དེའི་བྱ་ལ་སོགས་པ་འགྲོ་བ་གཞན་གྱིས་ཀྱང་གཟིམ་ཁང་དང་ཆོས་ཁྲི་ལ་སྐོར་བ་བྱེད་པ་དང་། བྱ་ཡིད་དུ་འོང་བ་མང་པོ་སྔ་དྲོ་རེ་རེ་བཞིན་ཕྱག་འབུལ་བའི་ཚུལ་དུ་ཡོང་ནས། གུས་པའི་རྣམ་འགྱུར་བྱེད་པ་སོགས་ངོ་མཚར་ཆེན་པོ་མཐའ་ཡས་པ་བྱུང་། དེ་ནས་རྟ་དཀར་ཕེབས། སྤྲུལ་པའི་གླེགས་བམ་རིན་པོ་ཆེ་བཞུགས་པའི་མཆོད་རྟེན་མཇལ་དུས། ལྷའི་སིལ་སྙན་གྱི་སྒྲ་དང་མེ་ཏོག་གི་ཆར་བབས་སོ། དེ་ནས་ཡབ་རྗེ་ཀུན་དགའ་རྒྱལ་མཚན་བསྙེན་ནས་གཙང་ལ་ཕེབས་ཏེ། རྟ་ནག་རྡོ་རྗེ་གདན་དུ་ཕེབས། ཡབ་ཞིང་གཤེགས་ཏེ་དངོས་སུ་ཞལ་མཇལ་ཐུབ་པ་མ་བྱུང་ཡང་དགོངས་རྫོགས་རྒྱ་ཆེན་པོ་མཛད། དེ་ནས་དབུས་སུ་ཕེབས་ཏེ་ལམ་བར་གྱི་དད་ལྡན་རྣམས་ལ་ཆོས་ཀྱི་བདུད་རྩི་རྒྱ་ཆེར་བསྩལ་ཅིང་། མཐོང་ཐོས་དྲན་རེག་གི་འབྲེལ་བ་འཇོག་པར་མཛད། དེ་ནས་སེ་ར་ནས་ཆོས་ཀྱི་རྗེ་དཔལ་འབྱོར་ལྷུན་གྲུབ་པས་བཀས་བསྐུལ་ཏེ། སེ་ར་ཚོགས་པས་སེར་སྦྲེང་གི་སྤྱན་དྲངས། རྟེན་འབྲེལ་གྱི་སྒོ་ཡོད་པས། ཆོས་ཁྲི་ཆེན་པོའི་ཐོག་ནས་གསུང་ཆོས་གནང་དགོས་ཞེས་གསུངས་ནས། མཁས་པའི་དབང་པོ་དོན་ཡོད་དཔལ་ལྡན་པའི་ཞལ་སྔ་ནས་དང་། མདོ་སྔགས་རབ་འབྱམས་ཀྱི་གཞུང་ལ་མི་འཇིགས་པའི་སྤོབས་པ་བརྙེས་ཀྱང་། ཁེངས་པའི་དྲི་མས་དབེན་པ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་པའི་ཞལ་སྔ་ནས་དང་། ཆེན་པོ་དོན་གྲུབ་པ། བཀའ་རབ་རབ་འབྱམས་སྨྲ་བ་ཚུལ་ཁྲིམས་འོད་ཟེར་བ་རྣམས་ཀྱིས་གཙོ་མཛད། ཚོགས་པ་ལ་གསུང་ཆོས་གནང་། ཀུན་གྱིས་གུས་པ་ཆེན་པོ་མཛད་དོ།